ཨོ། རྣམ་པ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་འཐེན་རྩིས་ཀྱི་བཤེར་རྩིས་རྒྱབ་སྟངས་ལབ་གི་ཡིན། འཐེན་རྩིས་ཀྱི་བཤེར་རྩིས་རྒྱབ་སྟངས་དེ་ཁ་སང་བསྡོམས་རྩིས་བཤེར་རྩིས་རྒྱབ་སྟངས་སྐོར་ལ་བཤད་པ་ནང་བཞིན་དུ། བྱེད་སྟངས་འདྲ་བོ་འདྲ་ཞིག་ཆགས་ཀྱི་ཡོད་རེད། བསྡོམས་རྩིས་ཀྱི་བཤེར་རྩིས་རྒྱབ་པའི་སྐབས་སུ་འཐེན་རྩིས་རྒྱབ་དགོས་ཀྱི་ཡོད་རེད་ལབ་སོང་ཨ། དེ་ནང་བཞིན་དུ་འཐེན་རྩིས་ཀྱི་བཤེར་རྩིས་རྒྱབ་པའི་སྐབས་སུ། བསྡོམས་རྩིས་རྒྱབ་དགོས་ཀྱི་ཡོད་རེད། བསྡོམས་རྩིས་རྒྱབ་དགོས་ཀྱི་ཡོད་རེད། ད་བྱེད་དུས་ཙམ་པ་ད་དཔེར་ན་འདི་འདྲ་བོ་ཅིག་ཡིན་པ་ཡིན་ན། དྲི་བ་འདི་འདྲ་ཞིག་ཡོད་པ་ཡིན་ན། 37ནས་14ཐམ་པ་འཐེན་ཟེར་ལབ་ཡོད་ན། སྤྱིར་བཏང་ད་འདི་ཚོ་གྲངས་ལ་འཐེན་རྩིས་ལ་འདི་ཚོ་གྲངས་ལ་བཤེར་རྩིས་རྒྱབ་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ལས་སླ་བོ་རེད་བ། ཆུང་ཆུང་རེད་བ། ནོར་མེད་པ་ཧ་གོ་གི་འདུག་བ། ཡིན་ན་ཡང་བཤེར་རྩིས་རྒྱབ་དུས་ཙམ་པ་འཐེན་རྩིས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འགྲིག་ཡོད་མེད་ཧ་མི་གོ་བའི་སྐབས་སུ་བཤེར་རྩིས་རྒྱབ་ཡ་བེད་སྤྱོད་བྱེད་ཡ་རེད། དེ་བྱེད་དུས་ཙམ་པ་ཡིན་ན་ཡང་ད་ལྟ་འདི་ངས་རྣམ་པ་ཚོ་ལ་སློབ་ཚན་འགོ་ཚུགས་ཡག་གི་ཆེད་དུ་སློབ་ཁྲིད་བྱེད་ཡག་གི་ཆེད་དུ་ལབ་གི་ཡོད་པ་ཡིན་དུས་ཙམ་པ་ཨང་ཀི་ཆུང་ཆུང་བྱས་ནས་དཔེ་བཞག་པ་ཡིན། 37ནས་14འཐེན་དུས་ཙམ་པ་ད་འདུག་སེ་འཐེན་གི་རེད་བ། བདུན་ནས། དེ་ནས་བཞི་འཐེན་པ་ཡིན་ན་གསུམ་ཆགས་ཀྱི་ཡོད་རེད་བ། ཨ་ནི་གསུམ་ནས་གཅིག་འཐེན་པ་ཡིན་ན་གཉིས་ཆགས་ཀྱི་ཡོད་རེད་བ། ད་ཨང་ཀི་ཆེན་པོ་ཡིན་ན་འདི་23དེ་འགྲིག་ཡོད་ནི་མེད་ཧ་གོ་གི་མ་རེད་བ། གལ་སྲིད་ཨང་ཀི་མང་པོ་ཡོད་ན། ཧ་མ་གོ་དུས་ཙམ་པ་ཨ་ནི་བརྟག་དཔྱད་བྱེད་ཡག་ཆེད་དུ་ད་བཤེར་རྩིས་རྒྱབ་དགོས་ཡོད་རེད་བ། བཤེར་རྩིས་རྒྱབ་དུས་ཙམ་པ་ད་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ཡ། ཨ་ནི་23དེ་དང་14དེ་གཉིས་བསྡོམས་དགོས་ཀྱི་ཡོད་རེད། ཨོ། 23དེ་དང་14དེ་གཉིས་བསྡོམས་དགོས་ཀྱི་ཡོད་རེད། 23དང་14གཉིས་བསྡོམས་ནས། ཨ་ནི་གང་དེ་སླེབས་དགོས་ཀྱི་ཡོད་རེད། 37དེ་སླེབས་དགོས་ཀྱི་ཡོད་རེད། 37དེ་འདི་ལ་བྲིས་བཞག་འདུག་བ། 37དེ་སླེབས་པ་ཡིན་ན། ཨ་ནི་འདི་རྩིས་དེ་འགྲིག་ཡོད་རེད། ཨ་ནི་གལ་སྲིད་སླེབས་ཀྱི་མི་འདུག་ན། ཨ་ནི་འདི་རྩིས་དེ་ནོར་ཡོད་རེད། ཡང་བསྐྱར་གཞན་པ་ཞིག་བསྐྱར་དུ་རྩིས་རྒྱབ་དགོས་ཀྱི་ཡོད་རེད། ཡང་ན་འདི་བ་ནས་ནོར་ཡོད་ན་ཡང་ཧ་གོ་གི་མ་རེད་ད། འདི་བ་ནས་ནོར་མེད། འདི་བ་ནས་ནོར་མེད་ན་འདི་བ་ནས་ནོར་ཡོད་རེད། གང་ལྟར་མིན་ལྟར་འདི་ལ་ལམ་སང་བྲིས་ཆོག་ཡ་ཞིག་མ་རེད། དེ་བྱེད་དུས་ཙམ་པ་ད་23དང་14གཉིས་བསྡོམས་ཡོང་དུས་ཙམ། ཨོ། འདི་བསྡོམས་དགོས་རེད། བསྡོམས་དགོས་རེད་བ། བསྡོམས་ཡོང་དུས་ཙམ་པ། ཨ་ནི་བདུན་དང་གསུམ་བསྡོམས་ན། བདུན་དང་གསུམ་བསྡོམས། བཞི་དང་གསུམ་བསྡོམས་ན་བདུན་རེད་བ། ཨ་ནི་གཉིས་དང་། གཅིག་དང་གཉིས་བསྡོམས་ན་གསུམ་རེད་བ། ཏག་ཏག་37སླེབས་སོང་། སླེབས་དུས་ཙམ་པ་ང་ཚོ་ག་རེ་ཧ་གོ་གི་ཡོད་རེད། འདི་ལན་དེ་ཏག་ཏག་ཡིན་པ་ཧ་གོ་གི་ཡོད་རེད། འདི་ལན་དེ་ཏག་ཏག་ཡིན་པ་ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་འདི་ལ་བྲིས་ཆོག་གི་ཡོད་རེད། འོ། དེ་འདྲས་བྱེད་ཡ་རེད། ཨ་ནི་ཞོར་ལ་ཞུ་ཡ་གཅིག་ལ་ཡང་ཁ་སང་བསྡོམས་རྩིས་འདྲ་བོ་ཡིན་ན། ཨ་ནི་23འདྲ་བོ་ལ་ཅིག་ད་གང་ལྟར་སླེབས་རྒྱུ་ཅིག་རེད་བ། འཐེན་འོག་ལ་བསྡོམས་ཐུབ་དེ་ལ་འདི་བསྡོམས་ན་འདི་སླེབས་ཡ་དང་། ཨ་ནི་འདི་བསྡོམས་ན་འདི་སླེབས་ཡ་ཅིག་ཡོད་བ། ཡིན་ན་ཡང་འཐེན་རྩིས་ལ་དེ་འདྲས་མི་འདུག་ད། འཐེན་རྩིས་ལ་དེ་འདྲས་ཡོད་མ་རེད་ད། འཐེན་རྩིས་ལ་ཡིན་གཅིག་མིན་གཅིག་འདི་བསྡོམས་དགོས་ཡོད་རེད་མ་གཏོགས་འདི་བསྡོམས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གཉིས་མ་འདྲ་བ་ག་རེ་བྱས་ནས་ཆགས་པ་རེད་ལབ་ན། 14དེ་རྟགས་དེ་འཐེན་རྟགས་རེད་བ། 37གྱི་རྟགས་དེ་བསྡོམས་རྟགས་ཆགས་ཀྱི་ཡོད་རེད་བ། དེ་གི་མ་འདྲ་བ་ཆགས་པ་རེད། བསྡོམས་རྩིས་ཀྱི་སྐབས་སུ་37ཡང་བསྡོམས་རྟགས་རེད། ཨ་ནི་14དེ་ཡང་བསྡོམས་རྟགས་ཆགས་ཀྱི་ཡོད་དུས་ཙམ་པ་འདི་ལ་སླེབས་སོང་ན་འཐེན་རྩིས་བརྒྱབ་སོང་ན་གཉིས་ཆ་ལོ་འཐེན་ག་རེ་ག་གི་འཐེན་རྩིས་བརྒྱབ་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་དེའི་སྐབས་སུ་གཅིག་བསྡོམས་རྟགས་རེད། ཨ་ནི་འདི་ལ་སླེབས་སོང་ན་འཐེན་རྩིས་བརྒྱབ་དགོས་ཀྱི་ཡོད་རེད། གཅིག་དེ་འཐེན་རྟགས་རེད། འདི་ལ་སླེབས་སོང་ན་བསྡོམས་རྟགས་རྒྱག་དགོས་ཀྱི་ཡོད་རེད་དེ། གཞན་པ་དེ་ཨ་ནི་འཐེན་རྩིས་རྒྱག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། འདི་ལ་རྟགས་ཡོད་པ་ཡིན་དུས་བསྡོམས་རྟགས་ཡོད་པ་ཡིན་དུས་ཙམ་པ་ཨ་ནི་དཔེ་ཆ་བཞག་པ་ཡིན་ན། 37དེ་ནི་ཨ་ནི་23དེ་འཐེན་རྩིས་རྒྱག་དགོས་ཀྱི་ཡོད་རེད། ཨོ། འཐེན་རྩིས་རྒྱག་དགོས་ཡོད་རེད། ཨ་ནི་14སླེབས་ཀྱི་རེད། གང་ཡིན་ཟེར་ན་བཞི་རེད་བ། 14སླེབས་དགོས་ཡོད་རེད། ཨ་ནི་དེ་ཏག་ཏག་14སླེབས་སོང་ཨ། 14སླེབས་ན་དེ་འགྲིག་གི་ཡོད་རེད། བྱེད་དུས་ཙམ་པ་ད་ང་ཚོ་འཐེན་རྩིས་གཉིས་བརྒྱབ་སོང་། འཐེན་རྩིས་བརྒྱབ་སྟངས་གཉིས་ཀ་བརྒྱབ་དུས་ཙམ་པ་གཉིས་ཆ་ལོ་ལ་ཡ་འགྲིག་ཡོད་པ་ཧ་གོ་སོང་། ཧ་གོ་བ་དང་ཨ་ནི་ང་ཚོ་དེ་ལས་ལན་དེ་ཏག་ཏག་23བྲིས་བཞག་ན་འགྲིག་གི་ཡོད་རེད། འོ། དེ་འདྲས་བྱེད་ཡ་རེད། ཨོ། རྣམ་པ་ཚོ་འདུག་སེ་བྱས་ནས་ཐུགས་ལ་བཞག་རོགས་གནང་།